ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཁྱེད་རང་ཚོ་ལ་ཨ་ནའུན་སི་མེན་ཅིག་བྱས་འདུག་ར། དེ་ཨ་ནའུན་སི་མེན་དེ་ག་རེ་ལབ་ན། ཁ་སང་དེ་བ་ལ་ང་ཁ་སང་དེ་བ་ཉི་མ་ཕལ་ཆེར་ཉི་མ་བཞི་ཉི་མ་བཞི་འགྲོ་སོང་། ཉི་མ་བཞི་ནང་ལོགས་དེ་སྔོན་དེ་ལ་ང་ལ་ཕོན་སླེབས་སོང་། སེམས་ཅན་ཚེ་ཐར་བཏང་ཡག་གི་ཚེ་ཐར་བཏང་ཡག་གི་ཅིག་ཕོན་ཅིག་སླེབས་སོང་ར། དེ་ང་ཕོན་དེ་མི་དེ་མི་སྐད་ཆ་བཤད་དུས་ག་ལ་ནི། ཚེ་ཐར་བཏང་ཡག་ཞིག་རོ། ཚེ་ཐར་འདི་ག་བ་ལ་བཏང་ཡག་ཞིག་ལབ་པ་ཡིན་ན་ང་ཚོ་ད་ལྟ་ལ་དྭགས་ལམ་ཁ་འགྲོ་དུས་ག་ལ་སྤང་ལབ་ས་ཆ་ཅིག་ཡོད། འོ་དེ་ས་དེ་ཌེབ་རིང་། ཁ་མ་ཉི་མ་ང་ཌེབ་རིང་ལབ་ས་ཆ་དེ་ལ་ང་ན་ས། འོ་དེ་ཌེབ་རིང་ལབ་ས་ཆ་ཞིག་འདུག་འོ་དེ་ཨེ་རི་ཡ་དེ་བ་ལ་ནི་འབྲོག་པ་མང་པོ་རེད་ཡོད། ད་འོ་དེ་ཨེ་རི་ཡ་དེ་བ་ལ་རེད་ཤག་རོ། ཨ་ནི་འོ་དེ་ལ་ད་ལྟ་ང་རང་ཚོ་བོད་ཀྱི་སེམས་ཅན་ང་རང་ཚོ་ཧ་གོ་ར་གཡག་གཡག་ཚེ་ཐར་བཏང་ཡག་འདུག་ར། ཨ་ནི་གཡག་ག་ཚོད་ཚེ་ཐར་བཏང་ཡག་འདུག་ལབ་པ་ཡིན་ན་གཡག་27ཚེ་ཐར་བཏང་ཡག་འདུག་ར། ད་འོ་དེ་ང་ལ་ཁ་སང་འོ་དེ་འདྲ་བྱས་ནས་ང་ལ་ཕོན་སླེབས་རེད། ཨ་ནི་ང་མི་དེ་མཉམ་དུ་འབྲེལ་བ་བྱས། ཨ་ནི་ཁོ་རང་གིས་ག་ལབ་ཀྱི་འདུག་ལབ་པ་ཡིན་ན་ད་ཁོ་རང་ཚོ་གཡག་27ཅིག་འདུག་ད་འོ་དེ་ཁོ་རང་གིས་བཙོང་ཡ་མེད་ལབ་ཀྱི་འདུག་ར། བཙོང་ཡ་ཡིན་ན་སེན་སི་ད་གལ་སྲིད་གཡག་བཙོང་བ་ཡིན་ན། གཡག་མི་ནི་མམ་ལ་50000རག་གི་རེད་ཡ། ནི་ཤ་དང་ག་རེ་ཡིན་ན་ད་བེད་སྤྱོད་བྱེད་འགྲོ་ར། གཡག་ཆད་འགྲོ་ཡིན་ན་ནི་60000 70 80 90 འབུམ་གཅིག་སྒང་ལ་འགྲོ་གི་འདུག་ར། ད་ཁོ་རང་གིས་ཅིག་ས་ག་ཟླ་བ་དང་དེ་སྟབས་བསྟུན་བྱས་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཆེད་དུ་མི་དེ་ནི་ཁོ་རང་གིས་འདི་ཚེ་ཐར་བཏང་ཡ་ལ་གཡག་དེ་ཚོ་མ་བཙོང་བྱས་ར། ཤ་ད་ཤ་བེད་སྤྱོད་བྱེད་དགོས་ར། དེ་མ་བྱེད་བྱས་ར། ཨ་ནི་ཁོ་རང་གིས་ཚེ་ཐར་བཏང་ཡ་ཡིན་ཟེར་རོ། ད་ཚེ་ཐར་བཏང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་ལ་འདི་བྱེད་རོགས་བྱེད་དང་ལབ་སོང་། ང་ལ་འོ་དེ་འདྲ་བྱས་ནས་རེ་བ་རྒྱག་སོང་། ད་ང་རང་བི་དེ་ཡག་པོ་ཞེ་པོ་ཞིག་མཐོང་སོང་རོ། ཁོ་རང་གིས་ཁོ་རང་པེ་ཤག་དོན་དག་ཡིན་ན་ད་ཡང་ཁྱོད་ཚོ་ཁྱོད་ལ་ཁོ་རང་པེ་ཤག་དོན་དག་ཡིན་ན་ཁོ་རང་གིས་གཡག་དེ་ཚོ་ཕར་ཁ་ཐུག་ཁ་ཐུག་བཙོང་བྱས་ནས་ཁོ་རང་ག་ཚོད་ག་ཚོད་མ་ཁོ་རང་ཚོ་50000འབུམ་གཅིག་རག་འགྲོ། གཡག་27ཡོད་རེད། ཡིན་ནའི་ཁོ་རང་གི་བསམ་བློ་ག་རེ་བཏང་གི་འདུག་ལབ་ན་ཚེ་ཐར་བཏང་ཡ་རང་བསམ་བློ་བཏང་གི་འདུག་ཨ་ནི། ད་ཚེ་ཐར་བཏང་ཡ་ལ་ཡང་གོང་ཚད་ཅིག་ཡོད་རེད་བ། ཡོད་ཨ་ནི་ཕར་ཚུར་ནས་ཚེ་ཐར་བཏང་ཡའི་མི་དེ་ཚོ་ལ་ཨ་ནི་གོང་ཚད་བཞག་ཡོད་འདུག་ག་ལ། ཨ་ནི་ཁོ་རང་གི་སྒོར་མོ་ག་ཚད་ལབ་ཡོད་འདུག་ན་ཉུང་ཤོས་རྒྱག་གི་འདུག་ར། ཁོ་རང་གི་གཡག་གཅིག་ལ་ཁོང་20000། དཔེ་ཉུང་ཉུང་རེད་ལ་ད་ང་གཞན་པ་མི་གཞན་པ་དེ་ཚོ་ཡང་འདི་སྐད་ཆ་བཤད་ཡིན་རོ། ཁོ་རང་གི་གཡག་ཚེ་ཐར་བཏང་ཡ་ཆེད་དུ་གལ་སྲིད་མི་དེ་འདྲས་རག་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་20000ལ་ཨ་ནི་ཁོ་རང་གི་གཡག་དེ་ཚེ་ཐར་བཏང་ཡ་ཆེད་དུ་རེད་དེ་ག་རང་ཡིན་ཟེར། ང་པི་ཏག་ཏག་རུ་མཐོང་སོང་། ཁ་ཆེ་ལབ་ན་གཡག་དེ་ཚོ་སྙིང་རྗེ། ད་ང་ཚོ་གི་གཡག་20000གི་ཉོ་བ་ཡིན་ན་གཡག་གཅིག་གཡག་དེ་ད་བསད་ཡི་མ་རེད། ད་ངེད་ཀྱི་རྗེས་ལ་ག་ལ་ལབ་ན་ནི་གཡག་ཚེ་ཐར་བཏང་ཞིག་ང་ཚོས་20000གཡག་ཉོ་ད་གཡག་ག་བ་བཞག་པ་ར། ད་འོ་དེ་དཀའ་ལས་ཤིག་སྤྲད་དགོས་ར། ཁོ་རང་གི་ག་ལ་ཡོད་ལབ་ན་ཁྱོད་རང་འདི་སེམས་ཁྲལ་བྱེད་དགོས་མ་རེད་ཟེར་བ། ཨ་ནི་ཁོ་རང་ཚོ་གི་སའིཌ་ལ་ཁོ་རང་ཚོ་འབྲོག་པ་མང་པོ་ར། ཁོ་ད་འདི་ཕལ་ཆེར་གཡག་བཙོང་ནས་གཡག་དེ་ག་ལ་རེད། ཚེ་ཐར་བཏང་བྱེད་བྱས་ནི་ཁོ་བཞག་བཞག་ཡིན་ཟེར་ར། ཁོ་རང་བསྡད་ཡ་ཡིན་ས་མ་རེད་འདུག་ལྟ་ར། ཨ་ནི་ཁོ་རང་གི་ད་འབྲོག་པ་སའིཌ་ལ་འབྲོག་པ་མང་པོ་ར། ཨ་ནི་ཁོ་རང་ཚོ་ལ་འདི་བྱས་ཤག་གཡག་འདི་ཚོ་བཅོལ་ནས་བཞག་ཤག་ད་ང་ཚོ་གལ་སྲིད་ངེད་ཀྱི་གཡག་ཅིག་ཉོ་ཡིན་ན་གཡག་འདི་བཏགས་བྱས་ར། འདི་བསད་ཆོག་མེད་ལབ་ནི་ར། ཨ་ནི་འདི་ཚོ་ངས་གཡག་གཅིག་ཉོ་ཡིན་ན་གཡག་འདི་ཨ་ནི་ཁོ་རང་ཚོ་འབྲོག་པ་མང་པོ་འདུག་ཨ་ནི་འོ་འདི་ཚོ་ལ་ཁོ་རང་ངོ་ཤེས་པ་ར། འོ་འདི་ཚོ་ལ་ཕར་བཅོལ། བཅོལ་ནས་གཡག་ག་ཅིག་སྤུ་དང་བེད་སྤྱོད་ག་རེ་ཡོད་པ་ཡིན་ན་འོ་དེ་བྱེད་རོགས་གྱིས། ཡིན་ནའི་གཡག་བསད་ཆོག་མེད་ཟེར་རོ། གཡག་འདི་ཉར་གྱི་རེད་ལབ་ཁོ་ཚོ་ཕར་ལ་ཡོད། ཨེ་འདྲ་བྱས་ནས་ཚེ་ཐར་བཏང་ཡ་འདི་བྱེད་དགོས་རེད་ལབ་ཟེར་རོ། གཡག་ཉར་ནས་བཞག་རེད་ལབ་ཁོ་ཚོ་བསད་ཀྱི་ཡོད་མ་རེད་ལབ། ད་སྤུ་དེ་ཚོ་བེད་སྤྱོད་བྱེད་ར་བྱེད་དགོས་རེད་ལབ། ད་སྤུ་བེད་སྤྱོད་བྱེད་ཀྱི་རེད་ལབ་ཟེར་རོ། ཨ་ནི་ཁོ་རང་ཚོ་ལབ་ཡ་རེད་ལབ་ཟེར། འོ་དེ་འདྲ་བྱས་ནས་སྤུ་བེད་སྤྱོད་བྱེད་ཉར་རོགས་བྱེད། གཡག་འདི་མ་བསད་རོགས་བྱེད་ལབ་ནས་རོ། ཚེ་ཐར་བཏང་རྒྱུ་གཡག་རེད་ལབ་ནས་ཡོད། ཁོ་རང་ཚོ་འོ་དེ་འདྲའི་ཚང་མ་ནམ་རྒྱུན་བྱེད་དགོས་ཟེར་ར། འོ་དེ་འདྲ་རེད་ཤག་ཨ་ནི་གི་ཡག་པོ་འདྲ་ཞིག་མཐོང་སོང་ར། འོ་དེ་འདྲ་ཞིག་རེད་འདུག་ར། དེ་ནི་ད་ངས་འོ་དེ་ལབ་པ་ད་ངས་གི་ད་ལྟ་ཁྱོད་རང་ཚོ་ལ་དེ་ག་རང་ལབ་ཡ་བྱེད་དེ་ཡོད་ར། ཨ་ནི་གཡག་ཚེ་ཐར་བཏང་ཡས་ཡོད་པ་ཡིན་ན་ར། ཨ་ནི་གཡག་གཅིག་ལ་20000རེད་ཤག་གལ་སྲིད་གཡག་བཙོང་བ་ཡིན་ན་ཁོ་རང་རང་གིས་བཙོང་བ་ཡིན་ན་ས་འབུམ་གཅིག་སྒང་འགྲོ་རེད། 50000འགྲོ་རེད། 60འགྲོ་རེད། 70འགྲོ་རེད། ད་འོ་དེ་འདྲ་བྱས་ནས་ཁྱོད་རང་ཚོ་ལ་དེ་ངས་གི་མདོར་བསྡུས་ཤིག་མགྱོགས་པོ་མགྱོགས་པོ་ལབ་ཡོད་ར། ད་འོ་དེ་འདྲ་རེད། ད་འོ་དེ་བྱས་ནས་ང་ད་ལྟ་གཡག་ད་ལྟ་གཡག་དྲུག་གཡག་དྲུག་ང་ཅི་ཚེ་ཐར་བཏང་ཡག་ག་ཅི་སྦྱིན་བདག་རག་ཚར་སོང་ར། འོ་དེ་འདི་ང་རང་པར་སོ་ན་ལི་ཁ་ཤས་ཀྱི་མཉམ་དུ་སྐད་ཆ་བཤད་ནས་འདི་རག་སོང་། ད་ངས་ད་ལྟ་འདི་ཡུ་ཊུབ་འདི་ད་ངེད་ཀྱི་མི་མང་ཚང་མ་ལ་ཆེད་དུ་ངས་བཟོ་གི་ཡོད་ར། ད་གཡག་27ལ་འདུག་ག་ལ་ད་གཡག་ཨ་ནི་21ལྷག་ཤག་ད་འོ་སྒྲོལ་མ་21འགྲོ་གཡག་21ལྷག་ཏུ་གྲངས་ཀ་དེ་ཡོད། ད་འོ་དེ་ཁྱོད་རང་ཚོ་མི་མང་གང་མང་མང་ཤེར་བྱེད་རོགས་བྱེད་རོགས། ཨ་ནི་གལ་སྲིད་གཡག་ཚེ་ཐར་བཏང་མཁན་ཡོང་བ་ཡིན་ན་ཨ་ནི་ཁྱོད་རང་ཚོ་གལ་སྲིད་སེམས་ཅན་ཚེ་ཐར་མང་པོ་བཏང་གི་ཡོད། ད་གཅིག་པ་གཅིག་གཡག་བཏང་ཤེས་ན་དཔེ་ཡག་པོ་བསམ་གྱི་འདུག་ར། ངས་བསམ་པ་ད་ང་རང་ཚོ་བོད་ཀྱི་བོད་པ་གི་བོད་ཀྱི་གཡག་རོགས་ད་སེམས་ཅན་འོ་དེ་འདྲ་རེད་ཤག་རོགས། ཨ་ནི་ཁྱོད་རང་ཚོ་གང་མང་མང་ཤེར་བྱེད་རོགས་གྱིས། འདི་དཔེ་གལ་ཆེན་པོ་རེད། ཨ་ནི་འདི་ད་ལྟ་ང་ཚོ་གི་གལ་སྲིད་ཚེ་ཐར་བཏང་མ་ཐུབ་པ་ཡིན་ན་དེ་ཁོ་ཕལ་ཆེར་ལཱསི་ལ་ཨ་ནི་ཁོ་ར་མ་བཙོང་རང་བཙོང་ཆགས་སྲིད་ཀྱི་རེད་རོ། ཨ་ནི་བཙོང་བ་ཡིན་ན་ཤ་འདི་ཆགས་འགྲོ་ར། ཤ་བསད་ཤ་ཟ་འོ་དེ་འདྲ་ཆགས་འགྲོ་གི་རེད། ད་ང་རང་ཚོ་གི་གཡག་27དེ་ང་རང་ཚོ་གི་ཚེ་ཐར་བཏང་ཡ་ཆེད་དུ་དཀའ་ལས་རྒྱག་ཡ་རེད་རོ། ཨ་ནི་གཡག་དྲུག་རག་ཚར་སོང་། གཡག་དྲུག་ཚེ་ཐར་བཏང་ཡ་རག་ཚར་སོང་། གཡག་གཅིག་ལ་20000་20000རེད། ཨ་ནི་ད་གཡག་21ལྷག་འདུག་ཨ་ནི་སྐུ་མཁྱེན་གང་མང་མང་ཤེར་བྱེད་རོགས་བྱེད། བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད་རོ། ད་འོ་འདི་ཆེད་དུ་ང་འགྲོ་ཡ་ཡིན་པ་འོ་ཕྱིན། ད་ང་པར་སོ་ན་ལི་ཕར་འགྲོ་ཡ་ད་ས་ཆ་དེ་ལ་རོ། ད་ཉི་མ་གཉིས། ཉི་མ་གཉིས་མ་ཟད་མེད་རོ། ང་ལ་ཉི་མ་གཉིས་འདི་ནང་ད་དེ་རིང་བི་ཌིའོ་བླུག་གི་རོ། སང་ཉིན། ཨོ་ད་དེ་རིང་བི་ཌིའོ་འདི་བྱས། ཨ་ནི་དེ་རིང་ཉི་མ་འདི་བྱས། སང་ཉིན་བི་ཌིའོ་ཉི་མ་གཅིག་རོ། ད་འདི་ནང་ལོགས་ལ་ང་ལ་གཡག་21ཚེ་ཐར་བཏང་ཡ་ཆེད་དུ་མི་རག་པ་ཡིན་ན་ང་ཐོན་འགྲོ་ཡ་ཡིན། མགྱོགས་པོ་མགྱོགས་པོ་རོ། ག་ཅི་ལབ་ན་ང་གཞན་པ་མང་པོ་སྒུག་བསྡད་ན་ཁོ་ཚོ་ས་ཆ་ད་ལྟ་ས་ཆ་གཅིག་ལ་སླེབས་རོ། དེ་ཌེབ་རིང་གི་ཨེ་རི་ཡ་དེ་བར་ཅིག་ལ་སླེབས་ཡོད་རེད་ཟེར། དེ་ཁོང་རང་ཚོ་ཡང་ད་ཡག་ཏུ་ཉམས་ན་ཡ་སི་དེ་འཁྲིག་འགྲོ་ཡོད་ཟེར། ས་ཆ་དེ་ཅན་ཅིག་ཡོད་ཟེར། དེ་ཅན་ཅིག་ཡོད་ན་དེ་ཐག་རིང་འགྲོ་འགྲོ་རེད། ང་ལ་དཀའ་ངལ་འཕྲད་རོགས་བྱེད་ལ་ཡར་འགྲོ་འདུག་ག་ལ། ཨ་ནི་ཁོང་ཚོ་ད་ཨོལ་རེ་ཌི་ས་ཆ་དེ་འདྲ་ག་འགྲོ་བསྡད་ཡོད་ར། ང་འགྲོ་ཡིན་ན་ཁ་མ་དེ་ལ་ཁྱོད་ཚོ་ཧ་གོ་ཡོད་ན་ང་སྤང་ལ་ས་ཆ་ཌེབ་རིང་ལ་དེ་ལ་ང་ན་སོ། ཡང་ང་ཏིས་ཅིག་ད་འོ་དེ་ཨེ་རི་ཡ་དེ་ལ་ཡང་འགོ་ནས་རང་འཇགས་འགྲོ་ཡ་རེད་ཡ། དེ་ལས་ད་ཏིས་ཐོར་འགྲོ་ཡ་ཤག་ད་འོ་དེ་ང་ཏིས་ཅིག་འདི་འདུག་ད་ཁ་ལོ་ར་ཡ་ན་གི་ཡོད་ན་མེད་ན་ལ་འདི་འདུག་ར། ཡིན་ནའི་ད་ག་མི་འདུག་ད་ང་ཚོ་ད་གཡག་ཆེད་དུ་འགྲོ་ཡ་ད་ང་ཚོ་ཡ། གཡག་ཆེད་དུ་སེམས་ཅན་གཡག་ཆེད་དུ་འགྲོ་ཡ་ད་ཐོག་ཁ་ལ་ཡ་ཚེ་ཐར་བཏང་ཡ་ཆེད་དུ། འོ་དེ་ག་རང་ཡིན། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ཀྱི་མི་འདི་ར། ཨ་ནི་ང་ཉི་མ་གཉིས་སུ་མ་ཟད་མེད། ཨ་ནི་འདི་མགྱོགས་པོ་མགྱོགས་པོ་ཡིན་ར། མགྱོགས་པོ་མགྱོགས་པོ་བྱེད་དགོས་རེད། ཉི་མ་གཉིས་འདི་ནང་ལ་མི་ག་ཚོད་སླེབས་པ་ན་ཨ་ནི་ང་རག་ཡོད་ར། ཨ་ནི་ང་འགྲོ་ཤ་ཡ་རེད་ར། ཡ་ཡ་དེ་ནི་ད་ག་རང་ཡིན། ཚང་མ་ལོ་ཨ་ནི། Please share this video. ཨ་ནི་སེམས་ཅན་ཚེ་ཐར་བཏང་ཡ་ཡིན། དེ་བས་ས་ཆ་ཐག་རིང་པོ་ཅིག་ལ་འགྲོ་གི་ཡོད། ར་ཁྱོད་ཚོ་ས་ལ་དྭགས་ལ་སྤང་ཟེར་ལ་སྤང་ཨེ་རི་ཡ་དེ་འོ་དེ་ལ་འགྲོ་ཡ་ཡིན་ར་སྐུ་མཁྱེན། ཨ་ནི་གང་མང་གང་མགྱོགས་མགྱོགས་ཅིག་ཁྱོད་རང་ཚོ་དེ་བི་ཌིའོ་དེ་ཤེར་བྱས་ནས་ར། ཨ་ནི་ཁྱོད་རང་ཚོ་སྤུན་ཀྱག་རེད་ག་འདྲས་ནས་ཚང་མ་ལབ་རོགས་བྱེད་ར། མཉམ་དུ་ད་ལྟ་མི་ཁ་ཤས་ཅིག་ད་ལྟ་ཨེ་འདྲས་རེད། ཁོ་རང་ཚོ་སྤུན་ཀྱག་གྲོངས་བྱས། ཨ་ནི་ཁོ་རང་ཚོ་འོ་དེ་མིང་ག་ལ་ཚེ་ཐར་བཏང་གི་འདུག་འོ་དེ་འདྲས་རེད། འོ་དེ་འདྲས་ག་ལ་ཡོད་རེད་རོ། ད་ལྟ་གཡག་དྲུག་ལ་ཡི་འདུག་འོ་དེ་འདྲས་འགྲོ་བྱས་ནི་ཁྱོད་རང་ཚོ་ཡང་འདྲས་ཅིག་སུ་སྤུན་ཀྱག་ཡང་ནས་རེད། སོ་སོ་ནང་མིའི་ཆེད་དུ་བྱས་ཡང་ནས་རེད། ཨ་ནི་ང་རང་ཚོ་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཆེད་དུ་བྱས་ཡང་ནས་རེད་རོ། ཨ་ནི་སོ་སོ་ཆེད་དུ་བྱས་ཡང་ནས་རེད། སོ་སོ་སྤུ་གུ་ཆེད་དུ་བྱས་ཡང་ནས་རེད། ག་འདྲས་བྱས་པ་ཡིན་ནའི་ཡ། ཨ་ནི་ད་ལྟ་དེ་ངས་ཡིན་ཅེས་ང་ཚོ་གཡག་ད་གཡག་ལ་ད་གནས་ལ་བསམ་བཏང་ན་ད་ཆེན་པོ་ཞུ་རོགས་ཡ། སེམས་ཅན་ཆེན་པོ་ང་ཚོ་བོད་པ་གི་སེམས་ཅན་ཡོད་ན་མེད་ན་གཅིག་རེད། ང་བི་དེ་ཕྱི་ནི་ང་རང་གི་ཁས་ལེན་པ་ཡ་ཡ་ལས་ནི་ངེད་ཀྱི་རོགས་པ་བྱེད་རོགས་བྱེད་དགོས་ལ་ཡིན་པ། གཞན་པ་ང་ད་དེ་འདྲ་ཐག་རིང་ང་ག་འདྲ་འགྲོ་དགོས་ད་གཡག་གཅིག་གཉིས་འགྲོ་ཡིན་ན་ད་ཐག་རིང་འགྲོ་ཐུབ་མ་རོགས། ད་ས་གཡག་27ལ་འདུག་ག་ལ་ད་དཔེ་མང་པོ་རོགས་ཡ། དེ་ནི་སེམས་ཅན་གལ་སྲིད་ཁོ་ད་ཚེ་ཐར་བཏང་ཡ་མ་རག་ན་ནི་ཁོ་བཙོང་ཐུབ་རོགས་ཡ། བཙོང་སོང་ན་ས་གཡག་27གང་ཚ་བསད་ཡི་རེད། ཤ་ཟ་ཡི་རེད། འོ་དེ་འདྲ་ཆགས་འོར་ད། ད་དེ་ངེད་ཀྱི་ཐབས་ཤེས་ཅིག་ག་བྱེད་དགོས་རེད། ཁོ་ལ་རོགས་པ་བྱེད་དགོས་རེད་ད། ཁོ་རང་གི་བསམ་བློ་དེ་འདྲས་འདུག་ཨ། ཚེ་ཐར་བཏང་ཆོག་ཡ་བ་ཅིག་མི་མང་མི་སླེབས་པ་ན་ཁོ་ཚེ་ཐར་བཏང་ཡ་བཞག་ཡ་བཟོ་ཡ་ཡིན་ཟེར་ནས། འོ་ཞིག་ད་ངེད་ཀྱི་དེ་ལ་ངས་ཤུགས་རྒྱག་དགོས་རེད། ཚེ་ཐར་གཡག་27གང་ཚ་ཚེ་ཐར་བཏང་ཐུབ་ཡ་ཅིག་ལོ། ཡ་ཡ་ཚང་མ་ལ་དེ་རིང་བི་ཌིའོ་དེ་ག་རང་ཙམ་ཞིག་ཡིན། གང་མང་ཤེར་བྱེད་རོགས་བྱེད། ཉི་མ་གཉིས་གསུམ་མེད། མགྱོགས་པོ་མགྱོགས་པོ་ང་འགྲོ་དགོས་རེད། ཕར་ལ་འགྲོ་དགོས། ས་ཆ་དེ་ག་རང་འགྲོ་དགོས་རེད། ཡ་ཡ།